ནི་ཐུན་མོང་གི་ལྟ་བའི་གཙོ་བོ་རྒན་ལགས་ཀྱི་ལ་ཡོང་གི། ཡ། ཨེ་ནི་ཐུན་མོང་གི་ལྟ་བའི་སྟེང་འདུ་རུ་གོ། མི་ལ་སྣང་བའི་གི་ཆུ་དེ། ཡ། མི་ལ་དེ་དུས་ཆུ་ཡིན་པར་ཚད་མས་གྲུབ་སོང་། ཡ། དེ་ཡི་སྣང་བ་པོ་ཡི་ད་ལྟ་འདི་ཡི་དྭགས་ལ་བརྩིས་ཡ་རེད་བ། ཡ། དེ་འདྲ་བ་དེ་ད་ཁོ་རང་གང་ཡིན་པའི་ཕྱིར། རྟགས་མ་གྲུབ། དེ་ནི་མ་རེད། དེ་ནི་མ་རེད། རྟགས་མ་གྲུབ། དེ་ནི་མ་རེད་ལ། དེ་རྒྱུ་རེད། རྟགས་མ་གྲུབ་ཅིག་དེ་ནི་རྒྱུ་རེད། རྗེ་རིན་པོ་ཆེ་ད་དེ་ནི་མ་རེད་གི། རྗེ་རིན་པོ་ཆེ་དེ་ནི་མ་རེད་གི། ད་དེ་ནི་ར་ཆེ་མེད་ར་བ། ཆོག་ར་བ། ད་ཆ་ག་རེ་རེད་ཟེར་ན་ར་བ་གི། ཐེངས་འདི་གི་ད་ལྟ་འདི་བཤད་རྒྱུ་གི་ནང་དུ། འོ་ལགས་སོ་ཡ། དེ་ཉིད་ད་ལྟ་ར་བ། དེ་ཉིད་མི་ལ་སོགས་པ་ལ། དེ་ཉིད་འོ་ལ་ཡི་དྭགས་ལ་སོགས་པ་ལ་ལས་ཀྱི་དབང་གིས་སྣག་ལ་སོགས་པ་ཉིད་དུ་སྣང་བ་དང་། ཡང་། ཡང་ག་རེ་ལབ་ཡོད་དེ། ཉི་མའི་འོད་ཟེར་དེ་ཉིད། འོ་ལགས་སོ། དེ་གི་ཡི་དྭགས་ལ་སོགས་པ་འགའ་ཞིག་ལ་གསེར་ཡོད་ས་ཉིད་དུ་སྣང་། དེ་ཉིད་དེ་ད་རྒྱབ་སྐྱོར་དུ་སྦྱར་དང་བ། དེ་ཡིན་དུས་ཀ་འོ་ལགས་སོ། མི་ལ་སྣང་བའི་གཞི་དེ་ཉིད། རྗེ་རིན་པོ་ཆེ་གིས་གསུངས་སོང་ཡིན་ཏེ་ཆ་ཤས་ཁ་ཁ་གི་སྒོ་མོར་དགོས་པ་རེད། འདི་ཆ་སྒོ་མོར་དགོས་པ་རང་ལུགས་ཀྱི་ནི། རང་ལུགས་དེ་ལྟར་སྒོ་མོར་དགོས་པ་རེད། མི་ལ་སྣང་བའི་གཞི་དེ་ཉིད། ཡ། དཔེར་ན་ང་ཚོ་དེ་གི་མ་དག་པ་ལ་ལྟོས་ཏེ་སྣང་བ་དེ་མ་དག་པར་མ་དག་པར་འགྲོ་བ་དང་། དག་པ་ལ་ལྟོས་ཏེ་ལ་སྣང་བ་ཇེ་དག་ཇེ་དག་ཏུ་སོང་ནས་འཕགས་པ་ལ་ལྟོས་ཏེ་དེ་ག་ལ་སོགས་པ་སྣང་བ་དང་། ད་ག་ལ་དང་ཏུར་གཏོང་དགོས་བ་གི་ད་གཏོང་དེ། ཡ། དེ་ག་སྣང་བ་ཡིན་པའི་ཕྱིར། འོ་ཡིན་ན་མི་ལ་སྣང་བའི་གཞི་དེ་ཉིད། ཡ། མི་ལ་སྣང་བའི་གི་དཔེར་ན་གཞི་དེ་ཉིད་ཟེར། ཨོ་ད་མ་འགྲོ། མི་ལ་སྣང་བའི་གཞི་དེ་ཉིད། གཞི་དེ་ཉིད། མི་ལ་ལྟོས་ན། མི་ལ་སྣང་བའི་གཞི་དེ་ཉིད། ཨོ་ཡ་ད་ཉོ། ད་ཁོང་ཡིན་ཁོང་ཡིན་ཁོང་ཁེ་མ་ཅིག་ཁེ་མ་ཅིག་ཁེ་མ་ཡིན་སོ། མི་ལ་སྣང་བའི་ཡ། མི་ལ་སྣང་བའི་གི་ཆུ་ཕོ་ར་གང་དེ་ཡ། ཡི་དྭགས་ལ་སྣང་ན། གང་ན་ཅི་གོ་རིང་། དེ་ཡི་དྭགས་ལ་ཆུ་ཉིད་དུ་སྣང་གོ་ཚར། ཨོ་གི་ད་ལྟ་དེ་དོ། ཨོ་ཧོ། ཏོ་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 ཏོ། ཆུ་དེ་སྣང་ན་ཨ་རེད། ཨོ་ཨོ། ཆུ་དེ་ཡི་དྭགས་སྣང་ན། འཁོར་གསུམ་འཇོག། མི་ལ་སྣང་བའི་གི་ཆུ་ཕོ་ར་གང་དེ་ཆུ་བྱ། ཆུ་འགྲོ་བ་སུ་ལ་ཡང་སྣང་ན་ཡང་། ཆུ་ཉིད་དུ་སྣང་གོ་ཚར། ཆུ་ཆུ་ཡིན་ན། ཆུ་འགྲོ་བ་དེ་ལ་སྣང་ན། ཆུ་འགྲོ་བ་དེ་ལ་ཆུ་ཉིད་དུ་སྣང་། ཁ་ཐུར་ཡི་དེ་ཙི་གང་གི་བར་དུ་ཁུར་དགོས་ར་བ། འོ་ཡིན་དེ་མི་ལ་སྣང་བའི་ཆུ་ཆུ་ཅན། ཆུ་ཡི་དྭགས་ལ་ཡ་སྣག་ཉིད་དུ་མ་སྣང་སྟེ་ཆུ་ཡི་དྭགས་ལ་མ་སྣང་བའི་ཕྱིར། ཆུ་ཡི་དྭགས་ལ་སྣང་ན་ཆུ་ཡི་དྭགས་ལ་ཆུ་ཉིད་དུ་སྣང་དགོས་ཕྱིར་སོང་བ། མ་ཡིན་པ་ཚར། མི་ལ་སྣང་བའི་ཆུ་ཁོ་ར་གང་དེ་ཆུ་བྱ། མི་ལ་སྣང་བའི་ཆུ་ཁོ་ར་གང་དེ་ཆུ་བྱ། ཆུ་ཡི་དྭགས་ལ་མ་སྣང་སྟེ། ཆུ་ཡི་དྭགས་ལ་ཆུ་ཉིད་དུ་མ་སྣང་བའི་ཕྱིར་ཏེ། མ་ཡིན་པ་ཚར། རྣམ་ཐར་སྒོ་ཡིན་ད་ཡ་ད་དེ་ཕྱིར་རྐྱང་མ་ཉིད་དེ་སུ་ཁྱིམ་ཁྱིམ་སྒོ་ནས་ཁྱིམ་པོ་ཟེར་བ། ཡ་མི་ལ་སྣང་བའི་ཚ་ཚ་གི་ལྕགས་ནི་ཡིན་ད། མི་ལ་སྣང་བའི་ཆུ་ཁོ་ར་གང་དེ་ཆུ་བྱ། ཆུ་ཡི་དྭགས་ལ་མ་སྣང་སྟེ། ཡི་དྭགས་ལ་ཆུ་ཉིད་དུ་མ་སྣང་ཕྱིར་སོང་བ་མ་ཡིན་པ་ཚར། རེད་མ་རེད་མ་རེད་ན་ཡིན། མི་ཁོ་ན་ཚ་རུ་མོ། ཡིན་དེ་ཨ། ཨོ། ཝེ། ཡིན་ད་ཚ་རི་ཚ་ཀྱང་ད་གཙོ་བོ་དར་བ། ཡིན་དེ་མི་ལ་སྣང་བའི་ཆུ་ཁོ་ར་གང་ཆུ་བྱ། མི་ལ་སྣང་བའི་ཆུ་ཁོ་ར་གང་དེ་ཆུ་འགྲོ་བ་དེ་ལ་སྣང་བ་ལ། ཆུ་འགྲོ་བ་དེ་ལ་ཆུ་ཉིད་དུ་སྣང་དགོས་ཚ། ཆུ་འགྲོ་བ་དེ་ལ་སྣག་ཉིད་དུ་སྣང་ཡོད་ཚ། མི་ལ་སྣང་བའི་ཆུ་ཁོ་ར་གང་དེ་ཆུ་བྱ། ཆུ་འགྲོ་བ་དེ་དང་དེ་ལ། ཆུ་འགྲོ་བ་དེ་དང་དེ་ལ། སྣག་ཉིད་དུ་སྣང་ཡོད་ཚ། ཆུ་ཡི་དྭགས་ལ། སྣག་ཉིད་དུ་སྣང་ཡོད་ཚ། ཆུ་སྣག་ཉིད་དུ་སྣང་འགྲོ་བ་ཡིན་ན། ཡི་དྭགས་མ་ཡིན་ཆོག་ཚ། མི་ལ་སྣང་བའི་ཆུ་ཁོ་ར་གང་ཆུ་བྱ། མི་ལ་སྣང་བའི་ཆུ་ཁོ་ར་གང་ཆུ་བྱ། ཆུ། ད་ཆུ་གཙོ་བོ་ཅི་མ་ཡིན་ན། གཙོ་བོ་ཅི་མ་ཡིན་ན། ཨ་ཡ་ད་ཁོང་ཡིན་ཏོ། ཨ་ཡ་ཏོ། ཨ་གྲོགས་མོ་ཡིན་ད། མི་ལ་སྣང་བའི་ཆུ་ཁོ་ར་དེ་མི་ལ་སྣང་བའི་ཆུ་མི་སྣང་ཟེར་ནས་ད་ལྟ་དང་པོ་ཆོས་ལྟ་བུ་དེ་གཏོང་ཨ་ཡ་ད་ལ་མ་ནི་ཆུ་ནང་ཆུ་ལྟ་དེ་གོ་ད་ད་མི་ལ་སྣང་བའི་ཆུ་ཁོ་ར་གང་དེ་ཆུ་བྱ། ཆུ་འགྲོ། མི་ལ་སྣང་བའི་ཆུ་ཁོ་ར་གང་དེ་ཆུ། ཆུ་འགྲོ་བ་སུ་ལ་ཡང་སྣག་ཉིད་དུ་སྣང་མེད་ཚ། མི་ལ་སྣང་བའི་ཆུ་ཁོ་ར་གང་དེ་ལུས་དག་པ་ལ་ལ་བདུད་རྩི་ཉིད་དུ་སྣང་བ་དང་། ལུས་མ་དག་པ་ཡ་དོན་ད་ལྟ་འདི་ཡི་དྭགས་ལ། སྣག་ཉིད་དུ་སྣང་བ་ཡོད་ཕྱིར། ད་མ་གྲུབ་ངས་ཁས་ལེན་མ་བྱས། ཨོ་ད་དེ། ད་ཡི་དེ་མི་ལ་སྣང་བའི་ཆུ་ཁོ་ར་གང་དེ་ཆུ་བྱ། ཆུ་ཡ་སྣག་ཉིད་དུ་སྣང་བའི་འགྲོ་བ། ས། དེ་ནི་འགྲོ་བ་དེ་ཡིན་ན། ཡི་དྭགས་མ་ཡིན་པའི། དེ་ཅི་ཟེར་དེ་ཅི་ཟེར་དེ་ཅི་ཟེར་འགྲོ་བ་ཡིན། ད་དེ་ཅི་ཟེར། མི་ལ་སྣང་བའི་ཆུ་ཁོ་ར་གང་དེ་ཆུ། ཆུ་སྣག་ཉིད་དུ་སྣང་བའི་འགྲོ་བ་ཡིན་ན། ཡི་དྭགས་མ་ཡིན་པའི། ཅི་ཟེར་ཅི་ཟེར་ཅི་ཟེར། ཨོ་ཚ། ཆུ་ཡི་དྭགས་ལ་སྣག་ཉིད་དུ་སྣང་བ་ཡོད་པར་ཐལ། ཆུ་སྣག་ཉིད། ཡི་དྭགས་ཡིན་པའི་གི་རྟགས་ཀྱིས། ཡི་དྭགས་ལ་ཁྱོད་དེ་ན། ཁྱོད་ཡི་དྭགས་ལ་སྣང་བྱེད་དུ་སྣང་བ་ཡོད་ན། ཁྱོད་ཡི་དྭགས་ལ་སྣང་བྱེད་དུ་སྣང་བ་ཡོད་ན། ཡི་དྭགས་ཡོད་ན། ཁྱོད་ཡི་དྭགས་ལ་སྣང་ཡོད་ན། ཁྱོད་ཡི་དྭགས་ལ་སྣང་བྱེད་དུ་སྣང་བ་ཡོད་ན། ཡི་དྭགས་ཡིན་ན་དེ་ལ་སྣང་བྱེད་དུ་སྣང་། ཁྱོད་ཅི་ཟེར། ཁྱོད་ཅི་ཟེར། མ་ཁྱོད་ཅི་ཟེར། ཁྱོད་དེ་ཡི་དྭགས་ལ་སྣང་བྱེད་དུ་སྣང་བ། ང་ཅི་བཟང་བཅུག་ཡོད་ན་ཁྱོད། ཡི་དྭགས་ལ་སྣང་བྱེད་དུ་སྣང་བ་དེར་ཟིན་ན་ངོ་མ་ཡི་དྭགས་གང་ག་བསམ་བློ་གཏོང་གི་རེད། ཡི་དྭགས་ལ་སྣང་བ་ཡོད་པ་དེར་ཟིན་ལོ། དེ་ཡི་དྭགས་འགའ་ཞིག་བསམ་བློ་གཏོང་གི་རེད། དེ་ཁོ་གི་ཅིག་འགྲོ་སོང་རེད། ད་ཁྱེད་གང་ག་སོང་། ཁྱོད་ཡི་དྭགས་ལ་སྣང་བྱེད་དུ་སྣང་བ་ཡོད་ན། ཁྱོད་མི་དགོས་ཆུ་ཚོ། ཁྱོད་ཡི་དྭགས་ལ་སྣང་བྱེད་དུ་སྣང་བ་ཡོད་ན། ཁྱོད་ཡི་དྭགས་ལ་སྣང་བྱེད་དུ་སྣང་བ་ཡིན། ཁྱོད་ཡི་དྭགས་ལ་སྣང་བྱེད་དུ་སྣང་བ་ཡོད་ན། ཁྱོད་ཡི་དྭགས་ལ་སྣང་བྱེད་དུ་སྣང་བ་ཡོད་ན། ཁྱོད་ཡི་དྭགས་ལ་སྣང་བྱེད་དུ་སྣང་བ་ཡིན། ཁྱོད་དེ་ཆབ། ཁྱོད་དེ་ལ་ཁྱོད་དེ་ཆབ། ཨོ་དེ་རེད། ད་ཁྱོད་ལ་མགོ་ན་གི་ཡོད་ན་ན་ཡི་ཆབ་ཆབ་དེ་ཞིག་ཁྱོད་འགྲོ་བ་དེ་ལ་ཁྱོད་ད་ཨོ་དེར་མ་ཟི་མ་ཟི་དེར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 ་མ་ཟི། ད་ང་གཏོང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 ་ང་། མ་མ་མ་ད་གཏོང་གཏོང་གི་མི་དགོས། ཨ་རི་མི་དེ་མ་ཟི་འཇུ་ན་པ་ཅོ་རེད་བ། ད་གི་ད་གཏོང་ཨ། ཡ་ན་ཁྱི་རུ་ཅིག་གཏོང་དེ་ནོར་ཁ་དང་ངས་ལྟ་གི་དང་རེད། ད་ཅུང་པ་ང་ཤི་བ་རེད། ད་པ་ཅན་ན་ངས་ནོར་ཤི་བ་རེད་བ།